ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་མུ་མཐུད་ནས་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་ཐེམ་ཆེན་རྫོང་གི་ས་ཁོངས་སུ་ཡོད་པའི་མི་རི་རྩྭ་ཐང་དུ་འདས་པའི་ལོ་ངོ་14་ལྷག་གི་རིང་ལ་རྒྱ་ནག་གི་བཟོ་ཚོང་ཁང་ཞིག་གིས་ཁྲིམས་འགལ་གྱི་ཐོག་ནས་རྡོ་སོལ་གཏེར་ཁ་སྔོག་འདོན་བྱས་པ་དེ། བཟོ་ཚོང་ཁང་དེའི་འགོ་ཁྲིད་དང་འབྲེལ་ཡོད་གཞུང་འབྲེལ་དཔོན་རིགས་ཚོ་ལ་ཁྲིམས་བཤེར་དང་ཉེས་ཆད་གཅོད་བཞིན་ཡོད་ཅེས་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་གནས་ཚུལ་ཕྱིར་བསྒྲགས་བྱུང་བ་དེ་དང་འབྲེལ་བའི་ཐོག་ནས། འདས་པའི་ལོ་ངོ་14་ལྷག་གི་རིང་ལ་མི་རི་རྩྭ་ཐང་དུ་རྡོ་སོལ་གཏེར་ཁ་སྔོག་འདོན་བྱས་པ་དེ་ཡིས་ས་གནས་མང་ཚོགས་ལ་འཕྲད་པའི་དཀའ་ངལ་དང་དེའི་རྒྱབ་ལྗོངས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ཁྲིམས་དོན་དབྱེ་ཞིབ་པ་དང་ཁྲིམས་གླེང་དྲ་ཚིགས་ཀྱི་རྩོམ་སྒྲིག་པ་སྒྲོལ་མ་སྐྱབས་ལགས་གདན་འདྲེན་ཞུས་ཡོད། སྒྲོལ་མ་སྐྱབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ཁྲིམས་གླེང་དྲ་ཚིགས་ཀྱི་ངོས་ནས་ལོ་ཤས་ཀྱི་གོང་ལ་ང་ཚོའི་མི་རི་ས་ཆ་གི་རྡོ་སོལ་སྔོག་འདོན་བྱས་རྗེས་ཁྲིམས་འགལ་གྱི་ཐོག་ནས་སྐྱེལ་འདྲེན་བྱེད་བཞིན་པ་ལ་སོགས་པའི་སྐོར་ལ་ཞིབ་འཇུག་གི་བརྙན་ཐུང་ཐུང་ཅིག་བཟོས་ཡོད་པ་དེ་གསན་མཁན་རྣམ་པ་ཚོ་ལ་མི་རི་ས་ཆ་འདི་ནས་ད་རྡོ་སོལ་སྔོག་འདོན་བྱེད་བཞིན་པ་གི་བརྒྱུད་རིམ་དེའི་སྐོར་ལ་རྒྱུས་མངའ་ཡོང་ཡ་གི་ཆེད་དུ་གཟིགས་འབུལ་ཞུ་གི་ཡིན། འདི་ནི་བོང་སྟག་མི་རི་རེད། མི་རི་ཅེས་པའི་ས་ཆ་འདི་ནི་སྣོད་བཅུད་ཕུན་སུམ་ཚོགས་པའི་རྩྭ་ཐང་ཞིག་ནས་མིག་གིས་ལྟ་བར་མི་བཟོད་པའི་ས་ཆ་འདི་ལྟ་བུ་ཞིག་ཏུ་གྱུར་བ་རེད། 1959་ནས་སྲིད་གཞུང་གི་གནས་འདིར་རྡོ་སོལ་བརྐོ་བའི་འགོ་བརྩམས་ཤིང་། 1980་གྲངས་ཀྱི་ནང་དུ་རྡོ་སོལ་བརྐོ་རྒྱུའི་མཚམས་བཞག་པ་རེད། ཡིན་ནའང་། མི་རིའི་རྡོ་སོལ་གྱི་གཏེར་ཁ་ཕུན་སུམ་ཚོགས་པས། གཏེར་ཁ་བརྐོ་མཁན་དག་གི་ཧམ་པ་ལ་ལྡོག་ཐབས་མེད་པར་ཡང་བསྐྱར་མུ་མཐུད་ནས་གཏེར་ཁ་བརྐོ་འགོ་བརྩམས། སྤྱི་ལོ་2001་ཡས་མས་ནས་དཔང་གོང་གི་དཔའ་ལས་ཆེ་བའི་གཏེར་ཁ་བརྐོ་མཁན་གྱི་སྤྱི་གཉེར་ཁང་ཞིག་གིས། མཚོ་ནུབ་ཁུལ་མི་དམངས་སྲིད་གཞུང་ནས་མི་རིའི་གཏེར་ཁ་བརྐོ་ཆོག་པའི་ཐོབ་ཐང་ཡི་གེ་ཞིག་བླངས་ནས། ཡི་གེ་དེ་གཏེར་ཁ་བརྐོ་མཁན་གྱི་སྤྱི་གཉེར་ཁང་གཞན་གཉིས་ལ་བཙོངས། སྤྱི་གཉེར་ཁང་དེ་གཉིས་ནི་ཤིན་ཆིན་དང་ཅིན་ཐུའུ་ཏེའི་སྤྱི་གཉེར་ཁང་གཉིས་རེད། སྤྱི་ལོ་2005་ཡས་མས་སུ། ཤིན་ཆིན་དང་ཅིན་ཐུའུ་ཏེ་ཅེས་པའི་སྤྱི་གཉེར་ཁང་དེ་གཉིས་ཀྱི་བར་དུ་ཡང་རྡོ་སོལ་གྱི་གཏེར་ཁ་བརྐོ་བའི་དབང་ཆའི་ཐད་འགལ་བ་ཤོར། འགལ་ཟླ་དེ་སེལ་བའི་ཆེད་དུ། མཚོ་སྔོན་ཞིང་ཆེན་ཚོང་དོན་ཐིན་གྱིས་ཡིག་ཆ་ཨང་296་པ་ཅེས་པ་བཏོན་ནས། ཤིན་ཆིན་སྤྱི་གཉེར་ཁང་གཅིག་པུར་མི་རིའི་གཏེར་ཁ་བརྐོ་ཆོག་པའི་ཆོག་མཆན་སྤྲད། ཤིན་ཆིན་སྤྱི་གཉེར་ཁང་གིས་ལོ་10འི་རིང་མི་རི་ནས་གཏེར་ཁ་རྒྱ་ཆེན་པོ་བརྐོས་ཏེ། མི་རིའི་རྩྭ་ཐང་གི་སྣོད་བཅུད་གཉིས་ལ་གཏོར་བརླག་ཚབས་ཆེན་བཏང་། སྤྱི་ལོ་2016་ལོར་གློ་བུར་དུ་གནད་དོན་ཆེན་པོ་ཞིག་བྱུང་བ་ནི། མཚོ་སྔོན་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་གིས་མཚོ་སྔོན་ཚོང་དོན་ཐིན་གྱི་ཡིག་ཆ་ཨང་296་པ་ནི་ཡིག་ཆ་རྫུན་མ་ཞིག་ཡིན་པ་ཁུངས་སྐྱེལ་ར་སྤྲོད་བྱས། ལོ་དེར་ཚོང་དོན་ཐིན་གྱིས་ཡིག་ཆ་དེ་ཕྱིར་འཐེན་བྱས་མོད། གནས་ཚུལ་གྱི་བྱུང་རིམ་གསལ་བོར་འགྲེལ་བཤད་བྱས་མེད་པ་མ་ཟད། མི་རིའི་རྡོ་སོལ་གྱི་གཏེར་ཁ་ད་རུང་མུ་མཐུད་ནས་བརྐོ་བཞིན་པ་རེད། 2018་ལོའི་ཟླ་9་པའི་ནང་། ཡིག་ཆ་ཨང་296་པ་རྫུན་བཟོ་བྱེད་མཁན་གྱི་མཚོ་སྔོན་ཚོང་དོན་ཐིན་གྱི་ལས་ཁུངས་ཀྱི་འགན་འཛིན་འཛིན་བཟུང་བྱས། ཡིན་ནའང་ད་སྔ་མི་རིའི་རྩྭ་ཐང་དུ་ཡིག་ཆ་རྫུན་མ་དེ་ལ་བརྟེན་ནས་རྡོ་སོལ་ཏུན་བྱེ་བ་1་སྔོག་འདོན་བྱས་ཏེ། ས་ཁྱོན་སྤྱི་ལེ་གྲུ་བཞི་མ་46་སྟེ། ལྷ་ས་གྲོང་ཁྱེར་གྱི་རྒྱ་ཁྱོན་ལྟ་བུ་ཞིག་ལ་གཏོར་བརླག་ཚབས་ཆེན་བཏང་བར་མ་ཟད། མི་རི་རྩྭ་ཐང་གི་སྣོད་བཅུད་གཉིས་ལ་གནོད་པ་ཕོག་ནས་མི་ཟོག་གཉིས་ཀྱི་འཚོ་གནས་ལ་ཉེན་ཁ་འཕྲད། ཉེན་ཁ་དེ་འདྲ་ཞིག་བཟོས་ཏེ། གཏེར་ཁ་བརྐོ་མཁན་དག་གིས་རྒྱ་སྒོར་དུང་ཕྱུར་100་ལྷག་གི་ཁེ་བཟང་བླངས། གོང་གི་ཕམ་ཁ་འདི་ལས་ང་ཚོ་ལ་ཉམས་མྱོང་ལེན་རྒྱུ་གང་དག་ཡོད་དམ་ཞེ་ན། གཅིག་ནས། ས་གནས་གང་རུང་དུ་གཏེར་ཁ་བརྐོ་སྐབས། གཏེར་བརྐོ་ཚན་པར་གཞུང་གི་ཚད་ལྡན་གྱི་ཡིག་ཆ་ཡོད་མེད་ཤེས་དགོས། གཉིས་ནས། ས་གནས་མི་དམངས་ཀྱིས་གཏེར་ཁ་བརྐོ་མཁན་གྱི་ལས་གཞིར་རྒྱུས་ལོན་བྱེད་རྒྱུ་དང་གྱོང་གུད་ཕོག་ན་གུན་གསབ་ལེན་དགོས། གསུམ་ནས། གཏེར་ཁ་བརྐོ་མཁན་གྱིས་རང་བྱུང་ཁོར་ཡུག་ལ་གཏོར་བརླག་ཚབས་ཆེན་བཏང་ཚེ། གཏེར་ཁ་བརྐོ་རྒྱུ་མཚམས་འཇོག་གི་འཇུག་རྒྱུ་དང་ཡང་ན་ཁོར་ཡུག་སླར་གསོ་བྱེད་དུ་འཇུག་དགོས། སྒྲོལ་མ་སྐྱབས་ལགས། ད་གོང་ནས་ང་ཚོའི་བརྙན་ཐུང་དེ་བརྒྱུད་བྱས་གསན་མཁན་རྣམ་པ་ཚོ་ཡིན་ན་ཡང་ད་ལྟ་མི་རི་ས་ཆ་ནས་ཁྲིམས་འགལ་གྱི་ཐོག་ནས་རྡོ་སོལ་གཏེར་ཁ་སྔོག་འདོན་བྱེད་བཞིན་པ་གི་ད་གནས་ཚུལ་ཐུང་ཐུང་གཅིག་ཕལ་ཆེར་རྒྱུས་ལོན་བྱེད་ཐུབ་ཡོད་པ་རེད། ད་སྤྱིར་བཏང་ང་ཚོའི་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ལ་ཡང་ལོ་ཁ་ཤས་ཀྱི་ནང་ལ། མི་རི་ས་ཆ་གི་ད་ལྟ་རྡོ་སོལ་སྔོག་འདོན་བྱེད་ཀྱི་ཡོད་པ་དེ་ཡིག་ཆ་རྫུན་མ་རེད་ལ་སོགས་པ་གི་གནས་ཚུལ་ཁ་ཤས་ཁ་ཤས་ཅིག་བྱུང་ཡོང་བ་རེད་ལ། དམིགས་བསལ་གྱི་ཕྱི་ལོགས་ན་ཡོད་པ་གི་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་གནད་དོན་འདིའི་ཐད་ནས་ད་གནས་ཚུལ་རབ་དང་རིམ་པ་ཅིག་ཐོན་ཡོད་པ་རེད། ཡིན་ན་ཡང་ད་ཐེངས་རྒྱ་ནག་གཞུང་གིས་ད་གཞུང་འབྲེལ་གྱི་ཐོག་ནས་རྡོ་སོལ་སྔོག་འདོན་བྱེད་བཞིན་པ་འདི་ཁྲིམས་འགལ་རེད་ལབ་བྱས་ཐེར་འདོན་བྱེད་དགོས་ཡ་དང་། ཨ་ནི་འབྲེལ་ཡོད་ཀྱི་ད་ལྟ་བཟོ་ཚོང་ཁང་གི་བདག་པོ་དང་ཨ་ནི་གཞུང་འབྲེལ་དཔོན་རིགས་དེ་འདྲ་ལ་ཞིབ་བཤེར་བྱེད་བཞིན་པ་ལ་སོགས་པ་གི་ཅིག་གནས་ཚུལ་ཕྱིར་བསྒྲགས་བྱེད་དགོས་ཡ་དང་། གནད་དོན་དུས་ཚོད་འདི་འདྲའི་ཅིག་ལ་གནད་དོན་ཐེར་འདོན་བྱེད་དགོས་ཡ་འདི་ལ་དམིགས་བསལ་གྱི་གནད་འགག་དེ་འདྲ་ཡ་སྒྲོལ་མ་སྐྱབས་ལགས་ཀྱིས་མཐོང་གི་འདུག་གས། རེད། ད་དམིགས་བསལ་གྱི་གནད་འགག་ཟེར་ན་རེད། ད་དེ་རེད། ད་གཙོ་བོ་ཁོར་ཡུག་སྲུང་སྐྱོབ་ཡིན་ན་གཙོ་བོ་དེང་སང་དེ་ག་ཟིག་ཅིག་གནད་དོན་ཚབས་ཆེན་ན་བཟུང་གི་ད་དང་བཤད་གོ་ནི་རེད། ད་མཚོ་སྔོན་ནས་ཡིན་ན་ལོ་འདི་འདྲ་གི་ལོ་14་གི་རིང་ང་ད་འདི་གའི་ཁྲིམས་འགལ་གི་སྒོ་ནས་ཁོ་གཏེར་བརྐོ་ཆོག་ནོ་གི་ཡིག་ཆ་མེད་ལ་ད་དང་ཁིར་གི་འདི་གའི་རྡོ་སོལ་གི་འདི་གའི་བརྐོ་ཐུབ་སོང་ནོ་ར། དེ་ནས་ཁིར་གི་དོན་དག་ཅང་མ་བྱུང་བའི་རོ་བ་དེ་ལུས་སོང་། ད་དེ་རིང་ནངས་ཀ་དོན་དག་འདི་བྱུང་བ་ད་དང་འདི་གའི་ད་དབུས་གཞུང་ཡིན་ན་འདྲ་གི་ས་གནས་ཡིན་ན་འདྲ་གི་གང་ས་གང་ནས་ཀྱང་མི་འདི་གི་ཐག་གཅོད་ཡེད་གི་ནོ་འདི་གི་ལ་ཁ་ནས་ད་ངས་བལྟས་ན་དབུས་གཞུང་གི་དེ་གི་ཆབ་སྲིད་གི་ནང་ན་ཙི་གེ་ཟིག་འབྲེལ་བ་ཡོད་གི་འདུག་དེ་ཆི་ག་ཟེར་ན་2016་གི་དེའི་བར་དུ་དེ་སོང་བའི་ཚོང་གི་2016་ལྷག་པར་དུ་2015་16་གི་དེའི་བར་དུ་ཟི་ལིང་གི་འབྲིང་རིམ་མི་དམངས་ཁྲིམས་ཁང་གི་གྱོད་གཞི་འདི་དང་བླངས་ཡོད་ནི་རེད། དང་བླངས་ཡོད་ནི་ར་ཡང་ཁི་ཆེ་ད་ཡིག་ཆ་རྫུན་མ་ཡིན་ནོ་ར་ཁྲིམས་ཁང་གི་ཤེས་ནི་རེད། དེ་གི་ཆོ་ཡིག་ཆ་རྫུན་མ་བཟོ་མཁན་སུ་ཡིན་ན་ར་ཤེས་ནི་རེད། ཤེས་ནི་རེད་ར་ཁི་ཆེ་ད་ཐག་ཆོད་མ་ཐུབ་པ་གོང་ཡིན་བཞག་གོང་ཡིན་འཇོག་ཐུབ་ན་ངས་འདི་ན་འདི་འཇོག་ཐུབ་ནོ་འདི་བལྟས་སོང་ན་ངས་བལྟས་ན་འདི་རྒྱབ་ལོགས་ན་སོང་ཡིན་ན་མིན་ན་ཅིག་དཔོན་ཆེན་ཟིག་གི་འབྲེལ་བ་ཡོད་གི། ད་དཔོན་ཆེན་ཟེར་གྱི་ན་ཡང་མཚོ་སྔོན་ཞིང་ཆེན་ལྟ་བུ་མཚོན་རྒྱུ་ན་དེང་སང་གི་གྲོ་ལ་ཅི་ཡིན་ན་སོང་བའི་2003་དེའི་བར་དུ་ད་སོང་བའི་ཆུ་མཚོ་སྔོན་ཞིང་ཆེན་གི་དྲུང་ཆེ་ལ་ནི་རེད། དེ་གཞུག་ནས་ཁིར་གི་ལག་གཡོག་གི་ད་ལོ་ཧུ་ཉིན་ཡིན་ན་འདྲ་གི་ཝང་ཅན་ཅུན་ཡིན་ན་འདྲ་གི་ད་ཚང་མ་སོང་བའི་ཆུ་མཚོ་སྔོན་གི་དྲུང་ཆེ་དེ་དང་དེ་བཞིན་རེད། དེ་ནི་ད་སོང་སོང་བའི་དེ་གའི་སོང་བའི་ཕྱིར་སོང་ན་ཕྱི་ལོགས་གི་སོང་བའི་ཚོར་ཧྲག་ཡི་གོ་ནོ་སོང་བའི་ཁིར་གི་འབྲེལ་བ་ཡོད་གི་ཟེར་གོ་ནོ་དེ་ཟེར་གོ་ནོ། དེའི་རྒྱུ་མཚན་གི་ད་སང་གི་དོན་དག་འདི་ཧ་ར་སུན་འབྱིན་ཐེར་འདོན་ཡེད་ཐུབ་སོང་ནི་རེད་ཟེར་གོ་གི། ད་དེའི་དེ་སོང་བའི་ཆུ་ཆབ་སྲིད་གི་ད་ཆུ་ནང་ལོགས་གི་ཆབ་སྲིད་གི་ད་དེ་རྒྱུ་ཆ་ཡོད་ནོ་ར་རྒྱུ་ཆ་མེད་ནི་ཅིག་ད་ཅིག་བཤད་གོ་ནོ་སྐད་ཆ་རེད། དེའི་ཐད་ལ་ང་རང་ཏང་མཚོན་རྒྱུ་ན་ངས་ཅིག་ཞིབ་འཇུག་ར་ཅིག་དེ་གི་ཅིག་ཞིབ་འཇུག་ར་དེ་ཅིག་གཏིང་ཟབ་མོ་ཞིག་མེད་ནི་རྒྱུ་མཚན་གི་ཚོད་དཔག་ར་ཅིག་ཚོད་དཔག་རང་བཞིན་ཅིག་སྐད་ཆ་ཅང་བཤད་ཀྱི་མེད། ཡིན་ན་ཡང་སོང་ཕྱིར་དང་ཁོར་ཡུག་སྲུང་སྐྱོབ་པ་དེང་སང་དོ་སྣང་ཡེད་གོ་ནོ་རྒྱ་ནག་གི་ཙི་གེ་ཟིག་ཅིག་ཆབ་སྲིད་གི་ཙི་གེ་ཟིག་ཅིག་འགྱུར་བ་འདྲ་མོ་ཟིག་གི་འགྱོ་གི་འདུག་གོ་ནོ་དེ་མོ་ཟིག་རིག་གི་འདུག་གི། ད་ཆི་ག་ཟེར་ན་2015་གི་ལོ་ཁོར་ཡུག་སྲུང་སྐྱོབ་གི་ཁྲིམས་གི་དེ་བཟོ་བཅོས་ར་དེ་འགྱུར་བ་གཏོང་སྟངས་ལ་བལྟས་ན་ཆུ་ཆོད་སེམས་དེ་ཙི་གེ་ཟིག་མཚོན་གོ་གི་ར། ད་དུང་ཡང་དག་པ་ཡིན་ལག་ལེན་ཡེད་རྒྱུ་དེ་བཤད་དཀའ་མོ་རེད། ལགས་སོ། ཨ་ནི་ད་ལྟ་སྒྲོལ་མ་སྐྱབས་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་ཕྱི་ལོ་2015་དང་16་གི་སྐབས་ལ་མཚོ་སྔོན་ད་ལྟ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྡོ་སོལ་གྱི་གཏེར་ཁ་སྔོག་འདོན་དེ་ཁྲིམས་འགལ་གྱི་ཡིག་ཆ་རེད་ལབ་བྱས། ཨ་ནི་ཁྲིམས་གཞི་དེ་ཨ་ནི་དང་ལེན་བྱས་རེད་ལབ་གི་འདུག་ཞུ་གཏུག་དེ་ཞུ་གཏུག་དེ་སུས་བྱས་རེད་སྐབས་དེ་དུས། ད་ལྟའི་ཞུ་གཏུག་བྱེད་མཁན་དེ་གཙོ་བོ་སོང་ཧྲན་ཞི་གི་ཚོང་ཁང་ད་བཟོ་ཚོང་ཁང་ད་ཁོ་ཚོ་ར་ངོ་བོ་གཅིག་རེད། ད་ལྟ་བརྐོ་གོ་ནོ་དེ་མོ་ཚོང་ཁང་རེད། ད་བརྐོ་གོ་ནོ་ཚོང་ཁང་ད་གི་སོང་ཆུ་མཚོ་སྔོན་གི་ཞིང་ཆེན་གི་ཚོང་ཁང་རེད། ད་བརྐོ་ཚོང་ཁང་ཟེར་གོ་ད་སོང་དེ་མྱིང་ང་བཟོ་ཚོང་ཁང་དེ་མྱིང་ང་སོང་དེ་གི་ཁྱེད་སོང་བའི་སྤྱིར་བཏང་ན་སོང་ད་བརྐོ་རྒྱུ་གི་ཐོབ་ཐང་ད་ཁོ་ཚོ་ཡོད་ནི་རེད། ད་ཁྱེད་དེ་གི་ཡིག་ཆ་རྫུན་མ་བཟོས་ར་དང་ཁོ་ལག་ནས་འཕྲོག་བཏང་ཟིག་ཟེར་དེ་གི་བཟོ་ཚོང་གི་ལས་ཁུངས་གི་སོང་བའི་ཞིང་ཆེན་ཟེར་གོ་ནོ་ད་འུ་ཆོ་མཚོ་སྔོན་གི་ད་ཅི་ད་བརྐོ་གོ་ནོ་དེ་མོ་ཚོང་ཁང་སྒེར་གཉེར་གི་ཚོང་ཁང་འདི་ར། སྒེར་གཉེར་ཡིན་ན་འདི་གཙོ་བོ་ཁ་ཆེ་རྒྱ་ཁ་ཆེ་ཟིག་ཁྱིམ་ཚང་གི་གཉེར་གོ་ནོ་དེ་མོ་ཟིག་རེད། ད་ཁོ་ཧ་གི་གཉིས་ཀ་ཡིན་ན་འུ་ཆོ་མཚོ་སྔོན་ནས་ཡིན་ན་ཞིག་གི་ད་དེང་སང་ཡིན་ན་མི་སྣང་བའི་ཕྱུག་པོ་གི་ཆེས་ཕྱུག་པོ་ཡིན་ཟེར་གོ་ནོ་རེད། དེ་ན་དེ་ཧར་རྒན་ཚོ་མཚོན་གྱི་ན་མཚོ་སྔོན་ཞིང་ཆེན་གི་སྲིད་གྲོས་ག་ཡོད་ན་བསྡད་མྱོང་ནི་རེད། ད་གི་མ་ཧྲོ་བེ་ཟེར་གོ་ནོ་འདི་ན་དེང་སང་ཚོང་གཉེར་གི་འགན་འཛིན་རེད། འགན་འཛིན་འདི་ཡིན་ན་སོང་ཟེར་ན་ཁོ་སོང་ཟི་ལིང་ཞིང་ཆེན་གི་ཟི་ལིང་གྲོང་ཁྱེར་གི་དེ་སྲིད་གྲོས་གི་ཡོད་རེད། ཁོ་གཉིས་ཀ་ད་ཡིན་ན་ཆབ་སྲིད་དང་ཆབ་སྲིད་གི་གོ་གནས་ར་ཁོ་རྒྱུ་འབྱོར་གི་སྟོབས་ཤུགས་ལ་གི་ནས་བཤད་ཀྱི་ན་ཁོ་ཞིག་གི་དེའི་སྐབས་སུ་2003་4་གི་སྐབས་སུ་ཁོ་འགོ་རྩོམ་གི་རེད། ད་ཁོ་ཚོང་བསྡུ་ལེ་ཁ་ཡོད་ནི་དེ་མོ་ཟེར། དེ་ནས་སོང་ཆི་ཟེར་ན་ཁི་ཆི་སོང་ཧྲན་ཞི་གི་བཟོ་ཚོང་ཁང་ར་དེ་ནས་སོང་མཚོ་སྔོན་གི་བཟོ་ཚོང་ཁང་འདི་གཉིས་ཀ་སོང་མི་རེ་ནས་ལྟ་སྐུལ་རྒྱུ་གི་ཐོབ་ཐང་སུ་ཡོད་ཟེར་གོ་ནོ་སུ་ཡོད་མེད་འདི་འཕྲོག་རྩོད་ཡིན་ནི་འཕྲོག་རྩོད་ཡིན་ལེ་ཁི་ཆི་ཡིག་ཆ་རྫུན་མ་ཟེར་ཁིར་གེ་ཐོབ་སོང་འདི་ཞིང་ཆེན་ཟེར་གོ་ནོ་འདི་ཐོབ་སོང་། ཞིང་ཆེན་ཟེར་གོ་ནོ་འདི་ཐོབ་སོང་ནི་རེད་དྲ། ཡིན་ན་ཡང་ཁོ་ཕར་པོ་གི་ད་ར་ཚོང་ཁང་བཟོ་ཚོང་ཟིག་ག་ཟིག་ག་ཟིག་ཐོབ་ཤེས་གོ་ནི་ཟེར་ཁིར་གེ་སོང་བས། ད་རྒྱུ་འབྱོར་བ་འདི་མི་དེ་མ་འཛེམ་མ་བཏང་སོང་ཡ་མ་ནས་རྩད་བཅད་ལེ་རྩད་བཅད་ལེ་ད་ཡིག་ཆ་འདི་རྫུན་མ་ཡིན་ནོ་ཤེས་སོང་ཧ་ར་དེ་ཚོང་ཁང་འདི་སོང་ཧ་ར་དེ་གང་གི་ནང་གཏུག་བཏང་ནི་རེད། དེ་ཟི་ལིང་གི་འབྲིང་རིམ་ཁྲིམས་ཁང་ནང་གཏུག་བཏང་། ཟི་ལིང་འབྲིང་རིམ་ཁྲིམས་ཁང་གི་སོང་དེའི་སྐབས་སུ་སོང་བས། འོ་ད་ཁྱོད་ཡིག་ཆ་འདི་རྫུན་མ་རེད་ཟེར་མཚོ་སྔོན་གི་ ཞིང་ཆེན་མི་དམངས་སྲིད་གཞུང་གི་ཚོང་དོན་ཐིང་ཟེར་གོ་ནོ་ཚོང་དོན་ལས་ཁུངས་ང་སོང་བ་དེ་གི་བཤད་ལས་ཚོང་དོན་ལས་ཁུངས་གི་འོ་ད་ངི་ཡིག་ཆ་དེ་ཁྱེད་རང་ཚོས་ཅིག་གུ་ཡངས་གནང་རོགས་ཟེར་དེ་མོ་ཡི་གེ་ཏག་ཏག་བྲིས། ད་སོང་བ་ཆི་རེད་ཟེར་ན་ག་ན་རྒྱ་ཁ་ཆེ་གི་ཚོང་ཁང་དེ་སོང་མི་རེ་ནས་མུ་མཐུད་དུ་ལྟ་ལོག་རྒྱུ་གི་དེ་མཐུན་རྐྱེན་འགྲུབ་ནོ། འདིའི་སྟེང་ནས་ཆི་མཚོན་གོ་ནི་རེད་ཟེར་ན་འདི་ལྟ་ལོག་ནོ་འདི་ཅིག་ཁེ་བཟང་འདི་སུས་ཟ་གོ་གི་ཟེར་ན་མྱི་སྒེར་གི་ཟ་གོ་ནོ་ཁོ་ན་ཙམ་ཟིག་མ་རེད། འདི་གཞུང་བ་རེ་འདྲ་བ་དེ་མཚོན་དགོས། ཨ་ནི་ད་ལྟ་སྒྲོལ་མ་སྐྱབས་ཀྱིས་གསུངས་པ་ནང་བཞིན་གྱི་སྔོན་མ་ཨ་ནི་ཁྲིམས་ཀྱི་སྒང་ལ་ཅིག་ཡིག་ཆ་རྫུན་མ་ཡིན་མིན་གྱི་ཐོག་ནས་ཁྲིམས་ཀྱི་སྒང་ལ་སླེབས་ཡོད་པ་དེ་ཡིན་ན་ཡང་ས་གནས་མང་ཚོགས་ལ་འཕྲད་བཞིན་པའི་དཀའ་ངལ་དང་ཡང་ན་ད་ཅིག་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཡང་ན་ད་མི་སྒེར་བ་གི་ཐོག་ནས་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་མཁན་དེ་འདྲའི་གི་ཞུ་གཏུག་བྱས་པ་དང་ཁྲིམས་གཏུག་བྱས་པ་དེ་འདྲའི་ལ་དང་ལེན་བྱས་པ་མ་ཡིན་པ་བཅས། གཏེར་ཁ་བོད་ཀྱི་ས་ཆ་ལ་གཏེར་ཁ་སྔོག་འདོན་བྱེད་མཁན་གྱི་བཟོ་ཚོང་ཁང་ཁོ་ཚོའི་ནང་ཁུལ་ལ་ཕར་ཚུར་འགལ་ཟླ་བྱུང་བྱས་ནི་དེའི་གཏེར་ཁ་སྔོག་འདོན་བྱེད་ཡ་གི་བདག་དབང་སུ་ལ་ཡོད་མེད་ཀྱི་ཐད་ནས་ཕར་ཚུར་དཀའ་རྙོག་བྱུང་ཡ་ཅིག་ཡིན་ས་རེད་རེད་བ། རེད་རེད། དེ་མོ་ཟེར་མོ་ངས་དེ་ན་སྤྱིར་བཏང་མང་ཚོགས་པོ་ཐུག་གོ་ནི་ཐུག་གོ་ནི་རེད། མང་ཚོགས་འདི་དེ་ནས་ད་ཆི་ག་ཟེར་ན་མང་ཚོགས་ཞིག་གི་དཀའ་ངལ་འཕྲད་གོ་ག་དེ་གི་སོག་གི་རྒྱུ་ནི་འདྲ་མོ་ཁང་བ་ར་དེ་མོ་དེ་ལས་བཏང་ན་ད་ཅིག་གི་ཅི་འབར་རྫས་ར་དེ་མོ་དེ་ག་ལས་ད་དང་ཁང་བ་དེ་འཕྲོ་བརླག་བ་སོང་འདྲ་མོ་ལོ་གཅིག་གི་ཁང་བ་གསར་བ་དེ་ལས་བཏང་ན་ལོ་གཅིག་ལོ་གཉིས་གི་ཡང་བསྐྱར་ལས་དགོས་གི་ཟེར་གོ་ནོ་དེ་ཚོ་ལ་མང་ཚོགས་ད་དཀའ་ངལ་སྣ་ཚོགས་འཕྲད་གོ་ནོ། མང་ཚོགས་ཡར་ཞུ་ཞུ་གཏུག་མང་ང་ཡོད་ནི་འདྲ། ཞུ་གཏུག་དེ་དང་ལེན་མ་ཡིན་ནི་དེ། ཆི་ག་ཟེར་ན་ཡིག་ཆ་རྫུན་མ་ཡིན་མིན་དེ་སོང་མང་ཚོགས་ཟིག་གི་མཚོན་གྱི་ན་མང་ཚོགས་ཟིག་ག་སོང་དེ་སོང་རྩད་གཅོད་ཡེད་རྒྱུ་གི་དེ་གི་རྒྱུན་སྐྱོར་གི་ནུས་པ་ཡིན་ན་འདྲ་གི། ད་ཅིག་གི་ཆུ་དཔོན་པོ་དཔོན་པོ་བར་གི་ཅིག་ཡི་བ་ར་སོང་ཡི་དཔོན་ཁག་གི་ནང་སོང་སྐད་ཆ་བཤད་ཐུབ་ནོ་གི་དེ་མོ་གི་ནུས་པ་དེ་མེད་ག་དེ་གི་དེ་མེད་སོང་ནོ་རྒྱུ་མཚན་གི་ད་སོང་ཆི་རེད་ཟེར་ན་དོན་དག་འདི་བྱུང་རྒྱུ་གི་རྒྱུ་མཚན་གཙོ་བོ། ད་སོང་འདི་གི་ད་བཤད་གོ་ནོ་གི་ཧྲན་ཞི་གི་ཚོང་ཁང་འདིའི་རིགས་སུ་གྱུར་བ་གི་ད་ཅིག་ད་ལོ་ཕལ་ཆེར་ལོ་10་ཁ་ཟིག་ག་ད་དེ་ཅིག་ཐེར་འདོན་ཡིན་དང་ཟ་ཐེར་འདོན་ཡིན་ནོ་གི་འབྲས་བུ་ཞིག་ད་ཡིན་གྱི་རེད། རེད། དེ་ནས་ད་སྤྱིར་བཏང་མི་རི་ས་ཆ་འདི་གི་ཐོག་ནས་གཏེར་ཁ་སྔོག་འདོན་ལབ་ན་འདྲ་རྡོ་སོལ་སྐྱེལ་འདྲེན་བྱེད་ཡ་དེ་བརྒྱུད་རིམ་རིང་པོ་ཅིག་ཡོད་ས་རེད་འདུག་ཨ་ནི་བརྒྱུད་རིམ་སྔོན་མ་ཡིན་ན་ཡ་ལྔ་བཅུ་ང་གྲངས་གི་ནས་ཅིག་རྡོ་སོལ་སྔོག་འདོན་བྱེད་ཡ་གི་གནས་ཚུལ་དེ་འདྲ་ཡང་འདུག་སྒྲོལ་མ་སྐྱབས་ཀྱིས་ཞིབ་འཇུག་བྱས་པ་གི་ཁྲོད་ནས་འདིའི་བརྒྱུད་རིམ་དེ་ག་འདྲ་རེད་འདུག་ད་མི་རེ་ན་སོང་མི་རེ་ནས་གཏེར་སྔོག་གོ་ནོ་ད་སྔ་ནི་རེད། རྒྱལ་དབང་བཟོ་ཁན་གྲངས་12་རིགས་རང་རིགས་ད་སྔོག་གོ་ཟེར་གོ་ནི་རེད། ད་གཞུག་ནས་ལྔ་བཅུ་ང་གྲངས་རྒྱ་ནག་གི་སོང་བའི་རྒྱ་གཉེར་གི་ཅིག་ཟེར་གོ་ནི་རེད། རྒྱ་གཉེར་གི་ཚོང་ཁང་ར་དེ་མོ་དེ་ལྔ་བཅུ་ང་གྲངས་ནས་ད་སྔོག་བའི། ད་གཞུག་ནས་ད་88་གྲངས་དེའི་སྐབས་སུ་དེ་རུ་ངོ་མ་གི་88་གྲངས་གི་དེའི་སྐབས་སུ་ཁོར་ཡུག་སྲུང་སྐྱོབ་གི་དབང་གི་ད་སོང་མཚམས་བཞག་བཏང་ནས་དེ་མོ་དེ། དེ་གཞུག་ནས་ད་སོང་ཡང་རྒྱ་ནག་གི་སོང་ཡིན་ད་སོང་འུ་ཆོ་ཆེན་གོ་དཔལ་འབྱོར་ཆེན་གོ་དཔལ་འབྱོར་ཟེར་གོ་ནོ་འདི་སོང་ཡིན་ད་ཁུ་ཆོ་ཤུགས་མ་བསྟན་ན་ད་དང་ཡ་ར་ཚོང་ར་གི་དཔལ་འབྱོར་གི་ནང་གོམ་བགྲོད་ཡེད་གོ་དེ་94་95་དེའི་བར་རོ་དེ་ཟིན་ནས་ད་སོང་ཡིན་ཟེར། ཡང་འདི་གཏེར་འདི་གཏེར་སྒོ་འདྲ་མོ་ཕྱེས་ད་དང་ཡ་ད་སོང་ཡིན་ད་ཅི་ཁྲིམས་འགལ་གི་ར་ཁྲིམས་མཐུན་གི་འདི་གི་སོང་ཡིན་གློག་ཆུང་ནོ་གློག་གི་ཞིག་ཡིན་སྒོར་མོ་རྩ་ཡི་དེ་ཡོང་། དེའི་གཞུག་ནས་ད་སོང་ཧང་ཀང་གི་ཤང་ཀང་གི་ཟེར་གོ་ནོ་དེ་མོ་ཚོང་བ་ཚོང་བ་ཟིག་ག་ད་ཁོ་ཚོང་བ་ཟེར་ན་ར་ཡང་ཚོང་བ་རྫུན་མ་ཟེར་འོང་ད་དང་ད་སོང་ཡོ་ཁོས་ཅི་མི་རེ་ནས་གཏེར་བརྐོ་རྒྱུ་གི་ཐོབ་ཐང་དེ་ཁོས་ཉོ་གི་ཡིན་ཟེར། ད་ཅི་ཤེར་ཟེར་གོ་ག་བོད་སྐད་གི་མ་རྐང་ན་ཟེར་གོ་ག་མ་རྐང་དེ་ཁོས་ཉོ་གི་ཡིན་ཟེར། དེ་གི་སོང་ཁིར་གི་སོང་ཡི་མཚོ་སྔོན་ཞིང་ཆེན་མི་དམངས་སྲིད་གཞུང་འདྲ། མཚོ་ནུབ་ཁུལ་གི་བོད་རིགས་སོག་རིགས་རང་སྐྱོང་ཁུལ་གི་མི་དམངས་སྲིད་གཞུང་ང་སྐད་ཆ་བཤད་རེད། ཁོ་འདི་མོ་མི་རེ་ནས་གཏེར་སྔོག་ཆོག་ནོ་གཏེར་བརྐོ་ཆོག་ནོ་གི་ཐོབ་ཐང་དེ་ཁོ་ཅིག་བཙོང་ཟེར། དེ་གི་ཁིར་གི་སོང་ཡི་སྒོར་མོ་ཟིག་ག་ཅིག་དེ་མོ་ཟིག་ཡོད་ནོ་གི་ཆི་མོ་ད་ས་ཡ་ཟིག་དེ་མོ་ཡོད་ནོ་གི་རྟགས་ཟིག་བསྟན་ནས་ད་དེ་གི་བདེན་དཔང་ར་དེ་མོ་ད་བསྟན་ནས་ད་དང་ཨེ་དེ་འདྲ་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་གི་སོང་ཡི་ཁིར་གི་ཨོ་ཁྱོས་གཏེར་བརྐོ་ཆོག་ཁྱོས་གཏེར་བརྐོ་གོ་ནོ་གི་ཐོབ་ཐང་ཁྱོད་བཙོང་ནི་ཡིན་ཟེར། དེ་གི་གཞུག་ནས་ན་སོང་ཡི་དེ་སོང་ན་ཉིན་འདི་ཡང་ག་ཟེར་ལ་སོང་ཆི་ཟེར་གོ་ནི་རེད། འུ་ཆོ་ཁོ་ཉི་ཡང་འདི་ཁྲམ་པ་ཟེར་ལ་ཁོ་དེ་མོ་སྒོར་མོ་ཟིག་ཡོད་ཟེར་གོ་ནི་མོ་དངོས་སུ་སྒོར་མོ་དེ་མོ་ཟིག་མེད་དང་། ཤོག་བུའི་སྒང་ལ་ཡོད་པ་གི་བཟོ་ཚོང་ཁང་ཅིག་གི་མིང་བེད་སྤྱོད་དང་མིང་ཡོད་པ་མ་ཤེས། ཁོ་དངོས་གནས་གི་བཟོ་ཚོང་ཁང་ཅིག་དང་དཔལ་འབྱོར་གི་རྒྱབ་ལྗོངས་ཡོད་རྒྱུ་ཅིག་ཡིན་ས་མ་རེད་བ། ཨོ་རེད། དེ་མ་རེད། དེ་མ་རེད། ད་ཁིར་གི་སོང་ད་ཁིར་གི་ཐོབ་ཐང་ཟིག་ཁིར་གི་ལག་ཡོང་འདུག་ག་ལག་ཡོང་འདུག་ད་ཁིར་གི་སོང་ཨ་ར་མཚོ་སྔོན་གི་གཏེར་བརྐོ་གི་ཐོབ་ཐང་ཡོད་ས་གི་དེ་ཅིག་བཙོང་ནི་རེད། ཧྲན་ཞི་ན་གཏེར་བརྐོ་རྒྱུ་གི་ཐོབ་ཐང་ཚོང་ཁང་དེ་གཉིས་ཀ་བཙོང་ནི་རེད། དེ་གཉིས་ཀ་ད་ཅ་ལག་གཅིག་སོང་ཡིན་དེ་གཅིག་དེ་གཉིས་གཉིས་ཀ་བཙོང་བཏང་ནི་རེད། དེ་གི་བཙོང་བཏང་བཙོང་བཏང་ད་དེའི་སོང་ཡིན་ད་སོང་གཉིས་ཀ་སོང་ཡིན་ཁིར་གི་སྒོ་བ་བཏང་ནི་རེད། ད་ཁིར་གི་སྒོ་བ་བཏང་ད་སོང་ཡིན་མཚོ་སྔོན་ཞིང་ཆེན་ར་ཧྲན་ཞི་ཞིང་ཆེན་གི་བཟོ་ཚོང་ཁང་དེ་གཉིས་ཀའི་བར་ད་སོང་ཡིན། འུ་ཆོ་གཏེར་བརྐོ་ཐོབ་ཐང་གི་རྩོད་རྒྱུ་གི་དེ་གི་ཆི་ཟེར་གོ་ནི་རེད། དེ་བཞག་བཏང་ད་ཁིར་གི་བུད་སོང་ནས་དེ་གི་བཞག་བཏང་ནས་ མཚོ་སྔོན་ཞིང་ཆེན་གི་འདི་གི་སོང་ད་ཁོ་མཚོ་སྔོན་ན་ཡོད་གི། དེ་སོང་མཚོ་སྔོན་གི་ད་ཅིག་ཆོ་ཚོང་དོན་ཐིང་གི་ལས་ཁུངས་ན་འདི་མི་འདི་ད་ཅིག་ལྐོག་ཟ་ད་ཅིག་ལྐོག་རྔན་སྦྱིན་བཏང་འདྲ་མོ་དེ་མོ་དེ་ཁིར་གི་ཡིག་ཆ་རྫུན་མ་ཟིག་བླངས་ད་དང་ཁིར་གི་སྔོག་གི་སྔོག་བཏང་ངས་ད་གི་སོང་ཧྲན་ཞི་གི་ཆོ་མི་རི་ན་ཡོད་ནོ་གི་གཉིས་ཀྱི་ཁི་ཆེ་ད་དང་གི་ད་སོང་ངས་ཁོ་ཆོ་མགོ་བརྩམས་རྒྱུ་དེར་གི་མགོ་བརྩམས། ད་ཡིན་ན་ཡང་སྒྲོལ་མ་སྐྱབས་ལགས། ད་ལྟ་སྤྱིར་བཏང་བོད་ནང་གི་སྐྱེ་ཁམས་ཁོར་ཡུག་གི་སྐོར་ལ་སྐད་ཆ་བཤད་མཁན་དང་རྩོམ་ཡིག་འབྲི་མཁན་ལ་སོགས་པ་བོད་པ་མང་པོ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་འཛུགས་མང་པོ་བྱས་བྱས་ཅིག་བཙོན་འཇུག་ཁྲིམས་ཐག་གཅོད་ཡ་ལ་སོགས་པ་ད་ལྟ་བཙོན་ཁང་ལ་ཡོད་པ་གི་བོད་པ་ཡང་ཡོད་པ་རེད། དེ་ནང་བཞིན་ས་གནས་མང་ཚོགས་དེ་ཚོ་གི་ཅིག་ས་ཆའི་བདག་དབང་གི་ཆེད་དུ་ཞུ་གཏུག་དང་དེ་འདྲ་བྱེད་དུས་སྐབས་ལ་ཡ་ཅིག་རྒྱལ་ཁབ་ལ་ངོ་ལོག་བྱེད་གི་འདུག་ལབ་ནས་འཛིན་བཟུང་བྱེད་ཡ་ལ་སོགས་པ་གི་གནས་ཚུལ་ཡང་བྱུང་གི་ཡོད་པ་རེད། ཨ་ནི་ད་ཐེངས་མི་རི་ས་ཆ་གི་ཁྲིམས་འགལ་གི་ཐོག་ནས་རྡོ་སོལ་གཏེར་ཁ་སྔོག་འདོན་བྱས་བྱས་ལོ་14་འགོར་ན་ཡང་འདི་ས་གནས་མང་ཚོགས་ཀྱི་དཀའ་ངལ་ལ་བལྟས་བྱས་གཞུང་གི་ཐོག་ནས་ཐག་གཅོད་ཡག་པོ་ཅིག་བྱས་པ་མ་ཡིན་པ་བྱས། ད་རྒྱ་མི་གི་བཟོ་ཚོང་ཁང་ཁོ་ཚོས་སུ་གིས་ཨ་ནི་བོད་ནང་ལ་གཏེར་ཁ་སྔོག་འདོན་བྱེད་ཡ་གི་བདག་དབང་ཐོབ་ཡ་དེའི་ཆེད་དུ་ཨ་ནི་ཕར་ཚུར་རྩོད་རྙོག་ཡོང་བྱས་ད་ད་ལྟ་ཁྲིམས་འགལ་གི་ཡིག་ཆ་རེད་ལབ་ནས་ཐེར་འདོན་ཅིག་བྱུང་བ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་གནས་ཚུལ་འདི་ཕྱིར་བསྒྲགས་བྱས་ནས་རྗེས་ནས་བོད་ནང་གི་བོད་མི་དེ་ཚོ་གིས་ད་སྐྱེ་ཁམས་ཁོར་ཡུག་གི་སྐོར་ལ་སྐད་ཆ་བཤད་ན་དུས་སུ་གུ་ཡངས་པོ་ཡོད་ས་རེད་བསམ་བྱས་རྩོམ་ཡིག་འབྲི་མཁན་དང་དེ་འདྲའི་ཡང་བསྐྱར་བྱུང་སོང་། སྒྲོལ་མ་སྐྱབས་ལགས་སྤྱིར་བཏང་ཁྲིམས་ཀྱི་གནད་དོན་གྱི་སྒང་ལ་དབྱེ་ཞིབ་བྱེད་མཁན་ཅིག་གི་ངོས་ནས། ད་ལྟ་བོད་ནང་ལ་ཡིག་ཆ་མེད་བཞིན་དུ་བཟོ་ལས་འཛུགས་སྐྲུན་དང་ཨ་ནི་ད་ལྟ་གཏེར་ཁ་སྔོག་འདོན་ལ་སོགས་པ་གི་གནད་དོན་མང་པོ་ཅིག་འགྲོ་གི་ཡོད་རྒྱུ་རེད། འདི་ཚོ་ལ་མང་ཚོགས་ཀྱི་ངོས་ནས་ཁྲིམས་དང་མཐུན་པ་གི་ཐོག་ནས་ད་ཅིག་ཞུ་གཏུག་བྱེད་ཡ་ད་དེ་འདྲའི་ལ་ལམ་སྟོན་ཞུ་ཡ་ག་རེ་ཡོད། གཙོ་བོ་ཡིན་ན་འུ་ཆོ་མང་ཚོགས་སུ་གཙོ་བོ་ཤེས་དགོས་ནོ་འུ་ཆོ་ད་འུ་ཆོ་རྩྭ་ཐང་ཡིན་ན་རྩྭ་ཐང་སྲུང་སྐྱོབ་ཡེད་དགོས་ན་རྩྭ་ཐང་གི་ཁྲིམས་ཟེར་ནི་བཟོ་ནི་རེད། ནས་ཆུ་ས་ཆ་སོ་སོ་གི་ཞིང་ཆེན་སོ་སོ་གི་རྩྭ་ཐང་གི་ཁྲིམས་དེ་ལག་བསྟར་ཡེད་དགོས་ནོ་གི་ཞིབ་ཕྲ་གི་ཁྲིམས་ཟེར་གོ་ནོ་ཁྲིམས་སྲོལ་ཟེར་གོ་ནོ་དེ་ཚོ་གྲུབ་ཆེ་ར། དེ་ནས་འུ་ཆོ་ཁོར་ཡུག་སྲུང་སྐྱོབ་གི་ཁྲིམས་ཟེར་གོ་ནོ་དེ་མོ་ཁྲིམས་ཟེར་ག་ཆ་གཅིག་ཡོད་ནི་རེད། དེ་ལྟ་ནས་ད་དེ་ལག་ཆ་ལྟ་ནས་ད་བཏང་བའི་བཀོལ་སྤྱོད་ཡེད་ལ་ད་བཏང་བའི་ད་སོང་རང་གི་སོང་རང་གི་ཁྲིམས་ར་དེ་མོ་དེ་མི་ཤེས་ན་རང་གི་ཉེ་འཁོར་མིན་ན་རྒྱ་ནག་གི་གྲོང་ཁྱེར་གི་དེ་མོ་ཁོར་ཡུག་སྲུང་སྐྱོབ་པ་མཁས་ནོ་གི་ཁྲིམས་རྩོད་པ་ཡིན་ན་འདྲ་གི། ཁོར་ཡུག་སྲུང་སྐྱོབ་པ་ཡིན་ན་འདྲ་གི། དེ་ཚོ་མཉམ་རུབ་གི་སྒོ་ནས་ད་སོང་ཡོད་གི་ཚོ་རྒྱང་བསྒྲགས་ར་གསར་འགྱུར་ར་འདི་མོ་འདི་གི་བརྒྱུད་ལམ་དེ་ཚོ་མཉམ་དུ་སོང་མཉམ་རུབ་གི་ལ་ཁ་ནས་ཐེར་འདོན་ཡེད་རྒྱུ་དེ་གལ་ཆེན་པོ་རེད། མིན་ན་རང་གི་ཁེར་རོ་སོང་དེ་གི་ཐེར་འདོན་ཡེད་གི་བསྡད་བཏང་ན་དེ་ཉེན་ཁ་མུ་མཐུད་ནས་ཉེན་ཁ་ཆེན་པོ་ཡོད་གི་འདུག་གི། དེ་ཆི་ག་ཟེར་ན་དེང་སང་ཁོར་ཡུག་སྲུང་སྐྱོབ་ཐད་ལ་སྐད་ཆ་བཤད་གོ་དེ་ཡི་དཔོན་པོ་ཡི་གེ་གི་ཁྱོད་སོང་ཡང་ཁྱེད་སང་ཁྲིད་ལོང་གོ་གི་ཟེར་དེ་གི་དང་ཉ་སང་འདྲ་ལྟ་བུ་དེ་གི་ཚོ་འགྱུར་ཡར་ཟེར་དེ་གི་བཟུང་དང་། རེད། དེ་ཉེན་ཁ་ཆེ་རེད། དེ་ཅིག་འཛེམ་དགོས་གི། དེ་ནས་གཉིས་པ་མོ་སོང་ཆི་རེད་ཟེར་ན་འུ་ཚོ་རྩྭ་ཐང་ཁྲིམས་གི་ནང་ནས་སོང་ཡི། རྩྭ་ཐང་ཁྲིམས་འདི་བཟོ་རྒྱུ་1985་གི་ལོ་ཟེར་ནི་རེད། དེ་ནས་2002་གི་ལོ་འགྱུར་བཅོས་ཟིག་བཏང་བཏང་ད་ད་རུང་བ་ད་འགྱུར་བཅོས་གཏོང་ཐུབ་ཡོད་ནི་མ་རེད། རྩྭ་ཐང་ཁྲིམས་གི་ནང་ན་སོང་ཆི་ཟེར་ན་གཞི་རྩ་གི་རྩྭ་ཐང་ཟེར་གོ་ནོ་དེ་མོ་གི་ལམ་ལུགས་ཟིག་བཤད་ཡོད་ནི་རེད། ལམ་ལུགས་འདི་སོང་ཡི། ལམ་ལུགས་འདི་སོང་ཡི། འཆར་འགོད་ཡེད་གོ་ནོ་སོང་རྒྱལ་སྲིད་སྤྱི་ཁང་ཡིན། རྒྱལ་སྲིད་སྤྱི་ཁང་གི་ད་ད་རུང་བ་ནར་འགྱངས་ཡེད་ད་དང་ལས་ཁ་མ་ཉན། ད་གཞི་རྩ་གི་རྩྭ་ཐང་གི་སྲུང་སྐྱོབ་གི་ཐབས་ལམ་འདི་སོང་རྒྱལ་སྲིད་སྤྱི་ཁང་གི་མ་ལས་ན་ད་སོང་མང་ཚོགས་གི་སོང་རྩྭ་ཐང་སྲུང་སྐྱོབ་ཡེད་རྒྱུ་གི་ཐད་ལ་དཀའ་ངལ་རབ་དང་རིམ་པ་འཕྲད་གོ། འདི་ཆི་ག་ཟེར་ན་ཁྲིམས་གི་ནང་ནས་སོང་རྩྭ་ཐང་གི་གོ་གནས་ར་འུ་ཆོའི་ཞིང་ས་ར་ནགས་ས་གི་གོ་གནས་གཉིས་ཀ་ད་བཏང་ན་ཞིང་ས་ར་ནགས་ས་གཉིས་གི་གོ་གནས་མཐོ་ནི་རེད། རྩྭ་ཐང་གི་གོ་གནས་དམའ་གི། རྩྭ་ཐང་གི་གོ་གནས་དམའ་ནི་རྒྱུ་མཚན་གི་ད་སོང་ཆོ་རྫོང་ཟིག་ཡིན་ན་ར་རྫོང་ཟིག་གི་མི་དམངས་སྲིད་གཞུང་གི་ཡིན་ན་ར་འུ་ཆོའི་རྩྭ་ས་གཏོར་བརླག་ཡེད་ཆོག་ཁྱེད་རྩྭ་ས་ནས་རྡོ་ལེན་ཆོག་རྡོ་སོལ་བརྐོས་ཆོག་བྱེ་མ་དྲུད་ཆོག་ཟེར་དེ་མོ་དེ་ན་དེ་གི་ཧ་ར་དེབ་སྐྱོད་གི་ཐོབ་ཐང་ཡིན་ན་སྤྱིར་བཏང་དབང་ཐང་དེ་ཡོད་ནི། སྤྱིར་བཏང་དབང་ཐང་དེ་ཡི་གི་སོང་ཞིང་ཆེན་རིམ་པ་གི་མི་དམངས་སྲིད་གཞུང་གི་ལག་ན་ཡོད་ཀ། ཞིང་ཆེན་རིམ་པ་མི་དམངས་སྲིད་གཞུང་གི་ལག་མ་བྱིན་ན་རྫོང་གི་ནང་བྱིན་ན་རྫོང་གི་སོང་ཁེ་ཕན་ཆུང་ཆུང་གི་དོན་དག་ད་སོང་རྩྭ་ཐང་སོང་འཕྲོ་བརླག་གཏོང་གོ་ནོ་ད་འུ་ཚོ་ཐུན་མོང་གི་གནད་དོན་ཟིག་རེད། དེ་མང་ཚོགས་རྣམ་པ་གི་སོང་རྒྱལ་སྲིད་སྤྱི་ཁང་ང་སོང་འོ་ད་ཁྱེད་ཀྱི་རྩྭ་ཐང་གཞི་རྩ་གི་རྩྭ་ཐང་སྲུང་སྐྱོབ་ཡེད་གོ་ནོ་གི་ཐབས་ལམ་འདི་མྱུར་བ་མྱུར་དུ་བཟོ་དགོས་གི་ཟེར་དེ་གི་བསམ་འཆར་འདོན་རྒྱུ་དེ་གལ་ཆེན་པོ་རེད་འདུག། ལགས་སོ། སྒྲོལ་མ་སྐྱབས་ལགས། ད་དེ་རིང་ངེད་གཉིས་དུས་ཚོད་དབང་གིས་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཁྱོད་བསྐྱར་དུ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལ་ཕེབས་བྱས། ད་ལྟ་མི་རི་ས་ཆ་ནས་ཁྲིམས་འགལ་གྱི་ཐོག་ནས་རྡོ་སོལ་གཏེར་ཁ་སྔོག་འདོན་བྱས་པའི་སྐོར་ལ་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན།